རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་སི་རི་ལང་ཀ་དུ་ཡོད་པའི་གི་ཨ་ནི་ས་གནས་སི་ཀི་རི་ཡ་ཞེས་པའི་གི་ད་སྐོར་ལ་ཅིག་ཞུ་ན་བསམ་སོང་། ད་ས་ཆ་འདི་ཨ་ནི་སི་རི་ལང་ཀའི་རྒྱལ་ས་ཀོ་ལོམ་བོ་ནས་ཆུ་ཚོད་3་ཙམ་ད་ཊེག་སི་ནང་ཕེབས་ན་འགོར་གྱི་ཡོད་པ་དང་། དེ་ནི། ད་འདི་ས་ཆ་འདི་སྔར་གྱི་ད་ལོ་རྒྱུས་གཞིར་བཟུང་བྱས་པ་ཡིན་ན། ད་རྒྱ་གར་ཧིན་དུ་དེ་ཚོ་གི་དེ་ནི་ར་ཝ་ན་གི་ད་བཞུགས་ས་རེད། ད་བསྡད་ས་ཕོ་བྲང་རེད། དེ་བྲག་རྡོ་ཆེན་པོ་བྱས། འདིའི་ནང་ད་བྲག་ཕུག་དེ་འདྲ་གཡས་གཡོན་ལ་ཕྱོགས་ཚང་མ་ལ་དེ་འདྲ་ཆུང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 ་ཡོད་པ་བྱས། དེ་འདྲ་ཅིག་རེད་ཤག་ད་འདི་ཁོ་རང་ཚོའི་བཤད་ཚུལ་ཅིག་རེད། སི་རི་ལང་ཀའི་ལོ་རྒྱུས་གཞིར་བཟུང་བྱས་པ་ཡིན་ན། དུས་རབས་ད་བཞི་པ་ལྔ་པ་ནང་དེ་བར་ལ་དེ་ནི་སྔོན་མ་རྒྱལ་པོ་ཀ་ཤ་པ་ཟེར་ཡ་ཅིག་བྱུང་རེད། རྒྱལ་པོ་ཀ་ཤ་པ་ཟེར་ཡ་དེ་ད་ཁོ་རང་གི་ཕོ་བྲང་དུ་ཕྱིན་ཆགས་རེད། དེ་འདྲ་ཅིག་བཤད་སྲོལ་འདུག་བ། ཨ་ནི་ཡང་བཤད་སྲོལ་གཅིག་ལ་ད་དེའི་ས་ཆ་དེ་ཨ་ནི་སྔར་དེ་ནི་སྤྱི་ལོ་མ་བྱུང་བའི་སྔོན་ལ། ཨ་ནི་ད་སྤྱི་ལོ་མ་བྱུང་བའི་ལོ་300་སྔོན་ལ་ཨ་ནི་ད་དགེ་འདུན་པ་ཚོ་བཞུགས་ས་གི་དེ་ནི་ད་དགོན་པའམ་ཡང་ན་ད་བཞུགས་གནས་ཅིག་ཆགས་ཡོད་རེད། དེ་ལ་ད་བསམ་གཏན་སྤོང་བ་བསམ་གཏན་ལ་གནས་བྱས་དུ་ཕྱིན་སྒོམ་ལ་སོགས་པ་སྒོམ་སྒྲུབ་ལ་སོགས་པ་སྐྱོན་ཞིག་བཞུགས་ཡོད་རེད་ཟེར་གྱི་འདུག་འདི་ནི་ཡ་ད་ཡ་འགྲོ་བའི་སྐབས་སུ་ཡ་འཛེག་པའི་སྐབས་སུ་ལ་དེ་ནི་ད་དེ་རྡོ་བཀྱག་འདུག་བ། རྡོ་བཀྱག་དེ་ཚོ་ཚང་མ་ཨ་ནི་མུན་སི་ཊོན་ཟེར་གྱི་འདུག་ཁོང་ཚོས་ཀྱི་ད་དེ་ཟླ་བའི་གི་རྡོ་ཟེར་ནས་རྡོ་དཀར་པོ་ཞིག་འདུག་དེ་དེ་ཚེས་པ་15་ལ་ཟླ་བ་ཤར་བའི་སྐབས་སུ་རྡོ་དེ་དེ་ནི་ཁོ་ཡོད་ཆིན་ཆིན་འདྲ་བོ་ཞིག་བསྡད་ཀྱི་ཡོད་ས་རེད་བ། དེ་འདྲའི་གི་ཆ་ནས་དེ་རེད་ཤག་ད་དེ་སྐས་འཛེག་དེ་སྐས་འཛེག་མང་པོ་ཞེ་པོ་འདུག 1000་ལྷག་དེ་འདྲ་འདྲ་བོ་ཞིག་ཡོད་ས་རེད། སྐས་འཛེག་ཡ་ཐོག་རྩེ་བར་དུ་སླེབས་ཡ་ལ་ཐག་རིང་པོ་ཞེ་དྲག་འདུག་ད་དེ་ནས་ཡར་འགྲོ་བའི་སྐབས་སུ་དེ་ནས་གཡས་གཡོན་ལ་བྲག་རྡོ་ཆེན་པོ་ཞེ་དྲག་འདུག་ཨ་ནི་བྱང་ཆུབ་ཤིང་ལ་སོགས་པ་ད་དེ་འདྲའི་འདྲ་མི་འདྲ་འདུག་དེ་ཚོ་ད་ཁོ་རང་ཟེར་ཡ་བྱས་ན་ད་བྲག་གི་དེ་ཚོ་ད་སྐྱིབས་ཟེར་བ་རེད་བ། དེ་ཚོའི་ནང་ལོགས་ལ་དེ་ནི་སྔོན་མ་ད་དགེ་འདུན་པ་ཚོ་སྒོམ་སྐྱོན་ས་དང་། དེ་ནི་ཡང་ཅིག་དེ་འདྲའི་རྒྱལ་པོ་དང་བཙུན་མོ་དེ་ཚོ་བཞུགས་ས་རེད་ཟེར་དེ་འདྲ་ཞིག་འགྲེལ་བཤད་རྒྱག་གི་འདུག་ད་དེ་ནས་ཡར་ཕྱིན་རྡོ་དེ་འདྲ་ཕྱིན་ཏེ་རྡོ་གཉིས་ཁ་སྦྱོར་ཅིག་ཏུ་ཕྱིན། རྡོ་ཆེན་པོ་ཞེ་དྲག་གཉིས། དེ་ནས་ཡར་འཛུལ་བྱས་ཡར་ཐོག་ལ་ཡར་འགྲོ་ས་རེད་ཤག་ད་ད་ལྟ་འདི་ས་ཆ་འདི་ཨ་ནི་ད་སྔོན་མ་རྒྱལ་པོའི་ཕོ་བྲང་རེད་ཞུས་ན་ཡང་ཞུ་མ་ཆོག་ཡ་མི་འདུག་ཁོ་དཔེ་མི་སྲིད་ཀྱི་ད་སྔོན་མའི་གི་རྒྱལ་པོའི་གི་ཕོ་བྲང་དེ་ཚོ་དཔེ་བཙན་པོ་རེད་བ། རྫོང་དེ་ཚོ་དཔེ་བཙན་པོ་ཡིན་དུས་བཙན་པོ་རེད་ཤག་ཨ་ནི་ཡང་གཅིག་གི་སྐུ་ཞབས་རྣམ་པའི་གི་ད་སྤོང་བ་བསམ་གཏན་གྱི་དེ་ནི་གནས་རེད་ཟེར་ཞུས་ན་ཞུ་ཆོག་པ་འདུག་ག་རེ་ཟེར་ན་འདི་གཡས་གཡོན་ཚང་མ་ད་ཤིང་ནགས་དང་དེ་འདྲས་ཀྱི་བསྐོར་ནས་འདུག་མཐའ་ལས་ཕར་རི་གི་ལྕགས་རི་བྱས་བྱས་དཔེ་ད་ཅིག་གནས་ཉམས་དགའ་བ་ཅིག་ད་ཁུ་སིམ་པོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་གང་ཅི་འདི་ནས་ཡར་འགྲོ་བའི་སྐབས་སུ་ཡར་རྩེ་རྩེ་ལ་ཡར་འདི་འདྲ་བཞིན་བྲག་བརྒྱུད་ད་ཁོ་ཚོ་སྐས་འཛེག་ལྕགས་སྐས་འཛེག་བཟོས་ཡར་ཐོག་ལ་རྩེ་ལ་འཛེག་ཡ་འདུག་དེ་ཡི་གེ་འགྲོ་ན་རྩེ་དེ་ལ་བྲག་ཕུག་འདྲ་པོ་བྱས་བྱས་དེ་ནས་ག་རེ་ཟེར་བ་ཡིན། སྒང་དེ་ལ་ང་ཚོ་ད་ཕྱི་རྒྱལ་སྐད་ལ་ཕེ་རེ་སི་ཀོ་ཟེར་གྱི་རེད། པེན་ཊིང་ད་བྲག་གི་ལོགས་ལ་ལྡེབས་རིས་ཟེར་གྱི་རེད། དེ་འདྲ་བྲིས་བཞག་སྙིང་རྗེ་པོ་ཞེ་དྲག་འདུག་ད་དེ་ཚོ་ཚང་མ་ད་བཙུན་མོ་དང་དེ་འདྲས་ཀྱི་རེད། སྔོན་མ་རྒྱལ་པོ་བཞུགས་པའི་གི་དེ་འདྲ་རེད། མར་བབས་ནས་ནི་ཡང་འདུག་ཕྱིན་འགྲོ་དུས་སྐབས་སུ་ལ། དེ་ནི་འདི་རྩིག་པ་ཞིག་འདུག་བ། འདི་རྩིག་པ་འདི་སྐད་གྲགས་ཆེན་པོ་ཞེ་པོ་ཞིག་བྱས་བྱས་འདི་སྒང་ལ་ཡི་གེ་དེ་འདྲ་འདུག་དེ་ནི་པཱ་ལི་གི་དེ་ནི་འདི་རྩིག་པ་འདི་ད་རྒྱལ་པོ་སྔོན་མ་བཞུགས་པའི་སྐབས་སུ་དེ་ནི་འདི་མེ་ལོང་ནང་བཞིན་ཡོད་རེད་དེ་འདྲ་ཟེར་གྱི་འདུག་བ། ད་ལྟ་དེ་འོག་དེ་ལ་འདུག་བྱས་ནས་ད་ཁང་པ་ཞིག་རོ་མཐོང་དེ་དེ་ནི་སྔོན་མ་ད་རྒྱལ་པོའི་གི་ཨ་ནི་སྐུ་སྲུང་བ་བཞུགས་ས་རེད་ཟེར་གྱི་འདུག་ད་འདུག་ལམ་ནས་རིག་ས་རེད། དེ་ད་འདུག་སེ་ཡར་འཛེགས་ནས་ནི་དེ་ནས་ཡར་ད་རྦད་དེ་ཡར་ད་ཐོག་ཡར་འཛེག་ཡ་འདུག་འདི་ད་དེ་རྒྱལ་པོ་འདྲ་པོ་དེ་ནས་ཡར་བྱས་ཤིང་རྒྱལ་པོའི་གི་རྒྱལ་ཁང་གི་རོ་ཐོག་རྩེ་བར་དུ་འགྲོ་ཡ་འདུག་ང་ཚོ་དེ་པར་དེ་འདྲ་རྒྱབ་དེ་འདྲ་བྱས་ཡིན། དེ་ལ་དང་པོ་དེ་སེང་གེ་གི་ལག་པ་གཉིས་འདུག་འདུག་བྱས་སེང་གེ་གི་སྡེར་མོ་འདྲ་པོ་གཉིས་འདུག་འདུག་བྱས་འདི་མགོ་དེ་ལ་རྩེ་དེ་ལ་སེང་གེ་གི་མགོ་ཡོད་རེད་ཟེར་གྱི་འདུག་ད་ངོ་མ་མར་འཛེགས་ནས་ནི་མེད་པ་ཆགས་རེད་ཟེར་གྱི་འདུག་ད་སྐས་འཛེག་འདི་ནི་ཡར་ལྕགས་ཀྱི་སྐས་འཛེག་རེད་དོ། ཡར་འཛེགས་འགྲོ་བའི་སྐབས་སུ་ད་འདི་གཟར་པོ་དགའ་རོ་འདུག་གཟར་པོ་བྱས་བྱས་ ཡིན། དེ་ནས་ཡར་འཛེག་འཛེག་འཛེག་དེ་ནས་གཟབ་གཟབ་བྱས་ནས་ཕེབས་ན་ཡར་སླེབས་འགྲོ་གི་འདུག་བ། ག་ལེ་ག་ལེ་ཏོག་ཙམ་ཅིག་ཡང་གཟབ་གཟབ་མ་གནང་ན་དེ་ལྷགས་པ་ཤུགས་ཆེན་པོ་རྒྱག་གི་འདུག་དེ་རྩེ་ལ། དེ་འདྲ་རེད་ཤག་ད་ལྟ་དེ་ཕར་ཕྱོགས་དེ་ལ་མཐོང་དེ་རི་འབུར་འབུར་འདྲ་བོ་འདི་ཨ་ནི་སྔོན་མ་ད་ཁོ་རང་ཚོ་གི་ད་གཏམ་རྒྱུད་གཞིར་བཟུང་བྱས་ན་ཨ་ནི་ར་ཝ་ན་ཟེར་གི་རེད་བ། རྒྱལ་པོ་ར་ཝ་ན་གི་ཨ་ནི་པུཤ་པ་ཀ་བི་མ་ན་ཟེར་གི་འདུག་བ། ད་གནམ་ལ་འཕུར་ཡས་ཀྱི་ཤིང་རྟ་འདྲ་བོ་དེ་འདྲ་ཅིག་ཡོད་ས་དེ་འདྲ་ཅིག་རེད་འདུག་བ། དེ་ང་ཚོ་ཡར་རྩེ་ལ་ཡར་སླེབས་ཚར་དུས་དེ་ནས་མར་ད་ཅིག་མཐོང་སྣང་ཡག་པོ་ཞེ་དྲག་འདུག་དཔེ་མི་སྲིད་ད་མཛེས་པོ་འདུག་མར་བལྟས་ཡོང་སྐབས་སུ་ལ་ཤིང་ནགས་བྱས་རི་བྱས་དེ་ནས་སྤྲིན་པ་དེ་ཚོ་བྱས་གནམ་དེ་དཔེ་མི་སྲིད་ཀྱི་ཧ་ཅང་གི་ད་དངོས་གནས་ཅིག་སྔོན་མ་ད་དགེ་འདུན་པ་ཚོ་འདུ་བྱས་ནས་སྒོམ་བསམ་གཏན་ལ་བཞུགས་བྱས་དེ་འདྲའི་ད་སྒོམ་ཉམས་རྟོགས་ལ་སོགས་པ་དེ་འདྲའི་འཕེལ་ཐུབ་སའི་གི་ས་ཆ་ཅིག་མེད་འགྲོ་བསམ་བསམ་དེ་འདྲ་འདྲ་བོ་ཅིག་སྣང་བ་ཅིག་ཤར་གི་འདུག་ཨ། དམིགས་བསལ་ས་ཆ་ཁྱད་པར་ཅན་ཅིག་རེད་ཤག་འདི་ཐོག་ལ་ད་ཅིག་ངོ་མ་ཁོ་རང་ཚོས་ཟེར་ཡ་བྱས་ན་ད་འདི་ཐོག་ལ་ད་རྒྱལ་པོ་ར་ཝ་ན་གི་ཨ་ནི་ཕོ་བྲང་ཡོད་རེད་ཟེར་ཡ་འདྲ་བོ། ཡང་ད་ལྟ་རྒྱལ་པོ་ཀ་ཤ་པ་ཟེར་འདི་གི་ཕོ་བྲང་ཡོད་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་བཤད་སྲོལ་འདྲ་མི་འདྲ་མང་པོ་ཞིག་འདུག་ཨ། འདི་ནས་མར་གཡས་གཡོན་ལ་མར་ད་གང་ཅི་མར་འོག་འདི་བ་ལ་དེ་ནས་ད་ཞིག་རོ་མང་པོ་འདུག་ངོ་མ་ད་རྒྱལ་ཁང་གི་ཁང་པ་དེ་འདྲ་ཡིན་གྱི་རེད་བ། འདུག་བྱས་ད་ང་དེ་ཡར་ལངས་པའི་སྐབས་སུ་རྒྱབ་ལོགས་དེ་ལ་དེ་ནས་འབྲུག་གི་སྤྲིན་པ་ཞིག་དེ་འདྲ་ཞིག་ཤར་སོང་། འདི་རྟེན་འབྲེལ་ཡག་པོ་འདྲ་ཞིག་བྱུང་སོང་། དེ་འདྲ་བྱས་བྱས་དེ་ནས་དུ་སི་དར་བ་ལ་འབྲུག་འདྲ་བོ་ཞིག་འདུག་བ་ལ། འོ་འདི་འདྲ་བྱས་བྱས་ད་འདི་རྩེ་ནས་མར་ད་དུ་གང་བྱས་རྩེ་ལ་ཡར་སླེབས་པའི་སྐབས་སུ་ལྷགས་པ་དེ་བྱས། ད་ལྟ་དེ་རྫིང་བུ་འདི་ཨ་ནི་ད་རྒྱལ་པོ་ར་ཝ་ན་གི་རྫིང་བུ་རེད་ཟེར་གྱི་འདུག་ཡང་ཁོ་རང་ཚོ་རྒྱལ་པོ་ཀ་ཤ་པ་གིས་ད་ཁྲུས་རྒྱབ་སའི་རྫིང་བུ་རེད་དེ་འདྲ་ཟེར་གྱི་འདུག་འདུ་བྱས་བྱས་གང་བྱས་ད་ཁོ་རང་སྔོན་མ་བཙུན་མོ་དང་ལྷན་དུ་དེ་ལ་དེ་ནི་ད་རོལ་བའི་སྐབས་སུ་ལ་དེ་ད་ག་རེ་ཟེར་བ་ང་ཚོ་དེ་ཅིག་སྤྲོ་སྐྱིད་འདྲ་པོ་བཏང་བྱས་དེ་འདྲ་བཞུགས་ཀྱི་ཡོད་ཀྱི་རེད་བ། སྔོན་མ་རྒྱལ་པོ་དེ་ཚོ་འོ་དེ་འདྲའི་བཞུགས་ས་རེད་ཟེར་གྱི་འདུག་ད་དེ་ཁང་པ་དེ་ཚང་མ་ཞིག་རོ་དེ་འདུག་བ། དེ་ཚོ་ཚང་མ་ཁོ་རང་ཚོའི་སྔོན་མ། ད་ད་ལྟ་དེ་འདུག་བྱས་ནས་རི་དེ་འོ་དེ་འདུག་བྱས་ནས་དམིགས་བསལ་ཞེ་པོ་ཅིག་འདུག་ང་ཚོ་རི་དེ་འདི་ཕྱོགས་ལ་བྱས་འདི་ཕར་ཕྱོགས་དེ་ལ་རི་དེ་འདུག་དམིགས་བསལ་ཧ་ཅང་ད་འདི་རྩེ་དེ་ལ་ནི་རྒྱལ་པོ་ར་ཝ་ན་ཁོ་རང་ད་འདི་གནམ་གྲུ་ཟེར་བ་ར་འདི་པུཤ་པ་ཀ་བི་མ་ན་ཟེར་དེ་ལ་འཕུར་བའི་སྐབས་སུ་ཕ་གི་བབས་ཀྱི་ཡོད་རེད་ཟེར་གྱི་འདུག་ད་ག་འདྲ་ཡིན་ན་སྒྲུང་གཏམ་འདྲ་བོ་ཅིག་རེད་འདུག་འདུག་བྱས་དེ་ནས་འདུག་བྱས། ད་ལྟ་འདི་ད་འདི་ཧིན་དུ་གི་གནས་འདྲ་བོ་ཅིག་བྱས། ནང་པའི་གི་གནས་འདྲ་བོ་ཅིག་བྱས། སི་ལང་ཁོ་རང་ཚོ་གི་རྒྱལ་རབས་ལོ་རྒྱུས་ལྡན་པ་ཅིག་དེ་འདྲ་ཅིག་རེད་ཤག་དེ་འདྲ་སོང་ཙང་ད་དེ་རིང་འདུག་ཙམ་དེ་ཙམ་ཞུས་ནས་ཨ་ནི་བཞག་གི་ཡིན། ཨ་ནི་རྣམ་པ་ཚང་མ་ལ་མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་།